ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2143བོད་ཟླ་5པའི་ཚེས་5དང་ཕྱི་ལོ་2016ཟླ་བ་7པའི་ཚེས་9འི་གསར་འགྱུར་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཆིབས་བསྒྱུར་མཛད་འཕྲིན་ལེགས་གྲུབ་ཀྱིས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་གནང་གྲུབ་པ་དང་། འཛམ་གླིང་ས་ཕྱོགས་གང་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། བོད་ཀྱི་ཆབ་མདོ་རི་བོ་ཆེ་རྫོང་གི་དབང་འཛིན་པ་ཚོས་མི་སེར་གྱི་ལག་ནས་ས་ཆ་གཞུང་བཞེས་བཏང་སྟེ་གུན་གསབ་དམའ་པོ་ལས་སྤྲོད་ཀྱི་མེད་པའི་སྐོར་སོགས་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀ་དང་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་བཅས་པའི་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་ཁ་སང་ཕྱི་ཟླ་7པའི་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་གྲུབ་ཡོད་པ་རེད། ཁ་སང་རྡ་རམ་ས་ལའི་གྷ་གྷལ་གནམ་ཐང་དུ་ཞབས་སོར་འཁོད་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་ཚོགས་གཙོ། རྡ་ས་ས་གནས་མཐུན་ཚོགས་དང་ས་གནས་བདེ་དོན་ལ་སོགས་པ་ཕེབས་བསུར་བཅར་ཞིང་། ཕེབས་ལམ་དུ་རྡ་སའི་མི་མང་གིས་དཀར་གཙང་མཇལ་དར་ལག་ཏུ་ཐོགས་ཤིང་སེར་སྦྲེང་བསྒྲིགས་ཏེ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་གདན་ས་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ། ར་སྟོད་གྲྭ་ཚང་ལ་སོགས་པའི་དགེ་འདུན་པ་བརྒྱ་ཕྲག་འགའ་ཤས་བསྙེན་རྫོགས་སམ་དགེ་སློང་སྒྲུབ་པ་གནང་ཡོད་པ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་དེ་འབྲས་སྤུངས་ཚོགས་ཆེན་དུ་སྲུང་བརྩི་ཞུས་གནང་ཡོད་ལ། དེ་ཉིན་མོན་གྷོ་གཞིས་ཆགས་དེ་བཙུགས་ཏེ་ལོ་ངོ་50འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་ཞིག་ཀྱང་ཚུགས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནས་ཕྱི་ལོ་1959ལོར་ཐོག་མར་རྒྱ་གར་དུ་བཙན་བྱོལ་དུ་འབྱོར་ནས་བཟུང་། ད་བར་མི་ལོ་57སོང་བའི་དུས་ཡུན་དེའི་རིང་། བོད་མི་ཚོས་དཀའ་ལས་བརྒྱབ་པ་ལ་བརྟེན་ནས་ཕྱོགས་གང་ས་ནས་ཡར་རྒྱས་ཕྱིན་པ་དང་རྩ་བ་ཚུགས་པའི་གནས་སྟངས་ཙམ་དུ་མ་ཟད། འཛམ་གླིང་ནང་གི་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བ་ཞིག་ཆགས་ཏེ་གནས་ཡོད་པའི་བསྟོད་བསྔགས་གནང་བ་དང་། དེ་སྔ་མི་མང་པོས་བོད་མི་དང་བོད་པའི་རིག་གཞུང་ནི་ཡ་མཚན་བརྩི་ཡུལ་ཞིག་ཏུ་ངོས་བཟུང་བའི་དུས་ཤིག་བྱུང་ཡོད་ན་ཡང་། ད་ཆ་གནས་སྟངས་དེར་འགྱུར་བ་ཧ་ལས་པའི་ཆེན་པོ་ཞིག་ཕྱིན་ཏེ། བོད་མི་ཚོ་ནི་མི་རིགས་གྲུང་པོ་དང་འཇོན་པོ། ལྷག་པར་དུ་དྲང་ཚུགས་འཕེར་བ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པར་མ་ཟད། བོད་མི་རིགས་ཀྱིས་འདས་པའི་ལོ་ངོ་སྟོང་ཕྲག་ལྷག་དཔལ་ནཱ་ལེནྡྲའི་པཎ་གྲུབ་རྣམ་པས་གཏན་ལ་ཕབ་པའི་བཞེད་གཞུང་དྲི་མ་མེད་པ་དེ་བོད་པས་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་བདག་སྐྱོང་བྱས་ཡོད་སྟབས། དེང་སང་འཛམ་གླིང་འདིའི་སྟེང་སྤྱིར་ནང་པ་ས་ཡ་འགའ་ཤས་ཡོད་ཀྱང་། བོད་བརྒྱུད་ནང་བསྟན་ནི་དམིགས་བསལ་དོ་སྣང་བྱ་ཡུལ་ཞིག་ཏུ་གྱུར་ཡོད་པ་རེད་ཅེས་དང་། ལྷག་པར་དུ་དེང་སྐབས་འཛམ་གླིང་ནང་སེམས་ཀྱི་ཞི་བདེ་དགོས་གལ་ཆེན་པོར་ངོས་འཛིན་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། བོད་པས་ལོ་ངོ་སྟོང་ཕྲག་ལྷག་བདག་པོ་བརྒྱབ་པའི་སངས་རྒྱས་ཀྱིས་གསུངས་པའི་སེམས་ཁམས་རིག་པའི་ལྟ་གྲུབ་དང་། ཉམས་ལེན་ཐོག་དམིགས་བསལ་དོ་སྣང་དང་སློབ་སྦྱོང་བྱ་ཡུལ་ཞིག་ཏུ་གྱུར་ཡོད་པ་བཀའ་གནང་ཡོད་པ་རེད། ད་ནང་གི་བསམ་བློའི་སྐོར་ལ་འགྲེལ་བཤད་རྒྱག་རྒྱུ་ཡོད་བསྡད་པ་འདི། སྤྱིར་མི་རྒྱ་གར་འཕགས་པའི་ཡུལ་གྱི་ད་དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པ་ཧ་ལས་པ་ཅིག་ཡོད་རེད་དེ། འདི་ད་རྒྱ་གར་ལ་དགོས་རུང་ཉམས་ཚར་རེད། ད་ང་ཚོ་བོད་པས་བདག་པོ་བརྒྱབ་བསྡད་ཡོད་རེད། ད་དེ་གཞི་ནས་དོ་སྣང་བྱེད་སླེབས་ཡོང་གི་འདུག་བ། དེ་སྔ་བླ་མ་ཡིད་སེམས་བྱས་ནས་ཅིག་ལྟད་མོ་ལྟ་ཡ་བཟོ་འདྲ་ཅིག་འདུག་བཞག་བཞག་པ་དེ། ད་ད་རེས་ཁ་སང་འདི་ནས་ཚུར་སློབ་སྦྱོང་ལེན་ཡག་གི་ད་དོ་སྣང་བྱེད་ཡག་ཅིག་སྒང་ལ་སླེབས་བསྡད་ཡོད་རེད། ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་བོད་མི་ཚོས་རང་གི་ལྟོ་གོས་ཁོ་ནའི་ཆེད་དང་། ཡང་བོད་པའི་རིག་གཞུང་ལ་ཆ་མཚོན་ན་ཡང་། བོད་མི་ཁོ་ནའི་ཆེད་བོད་པའི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་བྱ་རྒྱུར་འབད་བརྩོན་བྱས་པ་མིན་པར། ཆེ་ས་ནས་འཛམ་གླིང་སྤྱིའི་བདེ་ཐབས་སླད་བོད་པའི་ཐུན་མོང་མ་ཡིན་པའི་ནང་རིག་པའི་རིག་གཞུང་ཕྱུག་པོ་ཡོད་པ་དེ་གཞན་དང་མཉམ་སྤྱོད་བྱེད་པའི་དུས་ལ་སླེབས་ཡོད་པ་ཞིག་ཏུ་གཟིགས་ཀྱི་ཡོད་ཅེས་བཀའ་གནང་ཡོད་པ་རེད། ང་རང་ཚོ་ད་བོད་མི་རང་གི་ཅིག་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱས། ང་རང་ཚོ་ཅིག་བཙན་བྱོལ་སྤྱི་ཚོགས་ཅིག་དཔལ་འབྱོར་ཡར་རྒྱས་གཏོང་ཡག་ད་དེ་ཙམ་མ་ཡིན་པ། ད་ང་ཚོས་ཨ་ད་བར་དུ་ཅིག་ཉར་ཚགས་བྱས་ནས་ཡོད་བསྡད་པའི་ཅིག་ད་གང་ལྟར་ཅིག་ཤེས་ཚད་བཟོ་བར་བས་དེ་ནས་ད་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་ག་ཚོད་བྱེད་ཐུབ་ཡག་ཞིག་འདུག་ག། ད་དེ་དུས་ཚོད་ཅིག་སླེབས་ཤག་གོ་སྐབས་ཅིག་སླེབས་ཤག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོས་འདས་པའི་ལོ་ངོ་57རིང་གང་གཟབ་བྱས་ཏེ་གྲུབ་འབྲས་ཡག་པོ་བྱུང་ཡོད་ན་ཡང་། ད་ཆ་ལྷོད་གཡེང་གི་རྣམ་པའི་ཐོག་ནས་འཐུས་ཤོར་མི་འགྲོ་བ་བྱ་གལ་ཆེ་བའི་བཀའ་ནན་པོ་ཕེབས་པར་མ་ཟད། བོད་མི་སེར་སྐྱ་གཞོན་སྐྱེས་ཚོ་ནི་བོད་ཀྱི་རིག་གཞུང་རྒྱུན་འཛིན་བྱ་མཁན་གྱི་མ་འོངས་པའི་སོན་རྩ་ལྟ་བུ་ཞིག་ཡིན་སྟབས། བོད་པའི་ཐུན་མོང་མ་ཡིན་པའི་ནང་ཆོས་རིག་གཞུང་ལ་སྦྱང་བརྩོན་བྱ་དགོས་པའི་བཀའ་སློབ་ནན་པོ་ཕེབས་ཡོད་པ་རེད། འཛམ་གླིང་ས་ཕྱོགས་གང་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་དང་ཞུ་མུས་ཡིན་ཞིང་། ལྷག་པར་དུ་བོད་ནང་ས་ཁུལ་འགའ་ཤས་ཀྱི་ནང་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་སྐབས་ཡིན་པའི་བརྙན་པར་ཁག་ཅིག་སྤྱི་ཚོགས་དྲ་ལམ་ཐོག་མཐོང་རྒྱུ་ཡོད་པ་རེད། འདི་ག་རླུང་འཕྲིན་ཁང་དུ་མདོ་སྨད་རྔ་བ་ཁུལ་ནས་གནས་ཚུལ་ཞིག་འབྱོར་བ་དེའི་ནང་། རྔ་བ་ཀིརྟི་དགོན་པར་ཕྱི་ཟླ་7པའི་ཚེས་6སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་དྲག་ཆས་དམག་མི་འབོར་ཆེ་འབྱོར་ཏེ་དུས་ཡུན་ཆུ་ཚོད་24རིང་དོ་དམ་ནན་པོ་བྱས་འདུག་ལ། ཀིརྟི་དགོན་པའི་སྒོ་ཆེན་དང་ཉེ་འགྲམ་དུ་འཁེལ་བའི་གཞུང་ལམ་ཐོག་ནས་བོད་མི་སྐྱ་བོ་བཞི་འཛིན་བཟུང་ཀྱང་བྱས་ཡོད་པ། བོད་ནས་མིང་འབོད་གནང་འདོད་མེད་པའི་མི་ཁག་ཅིག་གིས་བརྗོད་འདུག། འཇུ་བཟུང་བྱས་པའི་མི་དེ་དག་གི་མིང་དང་སྡེ་པ་གང་ནས་ཡིན་མིན་སོགས་ཀྱི་གནས་ཚུལ་ཤེས་རྟོགས་བྱུང་མེད་ཅིང་། འོན་ཀྱང་ཁོང་ཚོས་ངོ་རྒོལ་བྱེད་པའམ་ ཁྲིམས་འགལ་གྱི་ལས་དོན་གང་ཡང་སྤེལ་མེད་པ་གསལ་བཤད་བྱས་འདུག་ཀིརྟི་དགོན་དུ་རྒྱུན་གཏན་ནས་རྒྱ་མིའི་དམག་མིས་དམ་དྲག་ལྟ་སྲུང་ནན་པོ་བྱེད་བཞིན་ཡོད་པ་མ་ཟད། ཁ་པར་དང་དྲ་རྒྱའི་བརྒྱུད་ལམ་ཐོག་ཞིབ་བཤེར་ནན་པོ་བྱེད་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་གྱི་གནས་ཚུལ་ཞིག་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ངང་ཞུས་གནང་སོང་། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་7དང་ཕྱེད་ཀའི་ཐོག་རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་རྣམ་པ་དང་མི་མང་མཉམ་འཛོམས་ཀྱིས་བོད་སྐྱོང་ལྷ་སྲུང་རྣམས་ལ་འཕྲིན་བསྐུལ་དང་སྐུའི་ཁམས་དང་མཚུངས་པའི་དར་ལྕོག་དང་བསང་གསོལ་འབུལ་རྗེས། མཛད་སྒོ་དངོས་གཞི་སེར་བྱེས་འགྲོ་ཕན་གླིང་དགོན་པའི་ཆོས་རའི་ནང་འགོ་འཛུགས་ཞུས་ཡོད་པ་དང་། མཛད་སྒོའི་སྐུ་མགྲོན་དུ་སྐུ་མགྲོན་གཙོ་བོ་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་གི་སྐུ་ཚབ་འབྲས་ལྗོངས་གཞུང་གི་གློག་དང་ནུས་ཤུགས་བློན་ཆེན་སྐུ་ཞབས་རྡོ་རྗེ་དགྲ་བཅོམ་བྷུ་ཊི་ཡ་མཆོག་དང་། དམིགས་བསལ་སྐུ་མགྲོན་འབྲས་གཞུང་གྲོས་ཚོགས་ཚོགས་གཙོ་གཞོན་པ་སྐུ་ཞབས་བསོད་ནམས་རྒྱ་མཚོ་ལེབ་ཆ་མཆོག་དེ་བཞིན་འབྲས་ལྗོངས་གཞུང་གི་གནད་ཡོད་མི་སྣ་ཁག་ཅིག་གིས་གཙོས་པའི་སེར་བྱེས་འགྲོ་ཕན་གླིང་དགོན་པའི་མཁན་རིན་པོ་ཆེ་མཆོག་སྒང་ཏོག་བོད་མིའི་ས་གནས་འགོ་འཛིན་མཆོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས། འབྲས་གཞུང་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་དང་། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་། ས་གནས་བོད་རིགས་དང་ཡུལ་མི་བཅས་ཁྱོན་མི་གྲངས་3000ལྷག་མཉམ་འཛོམས་ཀྱིས་མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་རྗེས། ས་གནས་འགོ་འཛིན་ཟུར་པ་སྐུ་ངོ་བདུད་འདུལ་རྡོ་རྗེ་ལགས་ནས་དགའ་བསུའི་མཚམས་སྦྱོར་དང་སྦྲགས། ཁོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། བླ་ན་མེད་པའི་མཛད་ཆེན་གསུམ་མམ་ཐུགས་བསྐྱེད་ཆེན་པོ་གསུམ། དང་པོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ། གཉིས་པ་ཆོས་ལུགས་འཆམ་མཐུན་གོང་འཕེལ་གཏོང་རྒྱུ། གསུམ་པ་བོད་དོན་སྐོར་བཅས་ཀྱི་ཐོག་མང་ཚོགས་ལ་འགྲེལ་བརྗོད་གནང་ཡོད་པ་མ་ཟད། ཁོང་ནས་བོད་མི་རིགས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་བཀའ་དྲིན་གྱི་ཆ་ཕྲ་མོ་ཙམ་ཡང་གསབ་རྒྱུ་ཁག་པོ་ཡིན་དུས། གཙོ་ཆེ་ཤོས་བོད་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཕེབས་པ་རྣམས་ལག་བསྟར་ཞུ་དགོས་པ་དང་། དེ་མ་བྱུང་ན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་མ་འགྲུབ་ཡ་དེ་གལ་ཆེ་ནང་གི་དོན་ཆེ་དེ་རེད་ཅེས་ཁོང་ནས་གསུངས་དོན། དེ་མ་བྱུང་བས་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་མ་འགྲུབ་ཡ་དེ་གལ་ཆེ་ནང་གི་དོན་ཆེ་དེ་རེད། དེ་རྗེས་སྐུ་མགྲོན་གཙོ་བོ་འབྲས་གཞུང་གློག་དང་ནུས་ཤུགས་བློན་ཆེན་སྐུ་ཞབས་རྡོ་རྗེ་དགྲ་བཅོམ་བྷུ་ཊི་ཡ་མཆོག་ནས་དུས་ཆེན་དང་འབྲེལ་བའི་གསུང་བཤད་ནང་། དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐུའི་འཁྲུངས་སྐར་དགའ་སྟོན་ཉིན་མངའ་སྡེ་སྤྱི་ཁྱབ་བློན་ཆེན་དང་འབྲས་ལྗོངས་གཞུང་མང་གཉིས་ཀྱི་ངོས་ནས་ཁོང་སྐུ་ཁམས་བཟང་བ་དང་། ཁོང་གི་ཐུགས་རྗེའི་བྱིན་རླབས་འབྲས་ལྗོངས་ནང་གི་དད་ལྡན་མང་ཚོགས་ལ་དུས་རྟག་ཏུ་ཐོབ་པའི་སྨོན་འདུན་ཞུས་པ་དང་སྦྲགས། ཁོང་ནས་འབྲས་ལྗོངས་དེ་བཞིན་ནང་པ་གཙོ་བོར་གྱུར་པའི་མངའ་སྡེ་ཞིག་ཡིན་པ་མ་ཟད། འབྲས་ལྗོངས་དང་བོད་བར་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་ཡོད་པ་དང་། འབྲས་ལྗོངས་ནང་གི་བོད་མི་ཚོར་སོ་སོའི་འཚོ་བའི་ཆེད་མངའ་སྡེའི་ནང་གི་མི་རིགས་གཞན་ཚོ་དང་ཐོབ་ཐང་གཅིག་མཚུངས་ཡོད་པ་དང་། ལྷག་པར་དུ་ཉེ་བའི་ཆར་མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་ནས་༧གོང་ས་མཆོག་ལ་ཆེ་བསྟོད་ཞུ་ཆེད་༧གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་གཞུང་འབྲེལ་གུང་སེང་ཞུ་ཆོག་པའི་ཁྲིམས་ལུགས་གཏན་འབེབས་གནང་བ་མ་ཟད། ས་གནས་གྲོང་སྡེ་ལས་ཁུངས་ནང་དུ་བོད་མིའི་ཞབས་སྟེགས་ཤིག་ཀྱང་གནང་ཡོད་སྐོར་ཁོང་ནས་གསུངས་དོན། यसै वर्षदेखि सिक्किम राज्यमा पाहुन चामलिङज्यूको नेतृत्वमा परम पूज्य दलाई लामाको जन्म दिवस दिनलाई रिस्ट्रिक्टेड होलिडे भनी घोषणा गरिएको छ। དེ་རྗེས་སྒང་ཏོག་ས་གནས་འགོ་འཛིན་བསྟན་འཛིན་ཚེ་དཔག་ལགས་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་དང་། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་གནང་སྟེ་མཛད་སྒོ་དངོས་གཞི་མཇུག་སྒྲིལ་གནང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་བཞིན་ཡུ་རོབ་ཀྱི་ས་ཁུལ་འདྲ་མིན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པའི་ཁོངས་ནས་སུའུ་ཙི་ལན་དུ་དུས་ཆེན་སྲུང་བརྩི་ཞུས་པའི་སྐོར་རག་པང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སུད་སི་གཞིས་ཁོངས་བོད་མི་རྣམས་ནས་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་དང་གཏང་རག་གསོལ་ཚོགས་མཛད་དེ་སྲུང་བརྩི་གནང་སོང་། ཕྱི་ཟླ་7པའི་ཚེས་6གི་ཞོགས་པ། དབྱར་གྱི་རྒྱལ་མོ་མགྲོན་དུ་ཁུག་པའི་གནམ་གཤིས་བསིལ་དྲོད་སྙོམས་ཤིང་ཤང་ཤང་གི་ཆུ་ར་དང་སྨུག་གི་དྲིལ་གླུའི་ཁྲོད། སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ཉེ་འདབས་ཝིལ་པེ་ཀ་རི་ལྡེབས་སུ་དུས་རབས་20འི་ལོ་རབས་60འི་ནང་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་200ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་ལགས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཀྱིས་གཙོས་གཞུང་དང་གཞུང་འབྲེལ་མིན་པའི་མཛད་གཙོ་རྣམས་ནས་སྤོས་སྣེ་ཞུས། བསྟོད་པའི་སྐྱིད་སྡུག་ནས་རྒྱས་བཤད་འཁྲབ། རྔ་རོལ་གྱི་ལྡིར་སྒྲའི་ཁྲོད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་འདུ་ཁང་ནང་སྤྱན་འདྲེན་གནང་སོང་། སྐུ་པར་མཐོང་གྲོལ་རིན་པོ་ཆེ་འདུ་ཁང་གི་ནང་གདན་ཞུས་ཀྱིས་ཚང་མ་བཞུགས་གྲལ་ལ་འཁོད་མཚམས། མཛད་གཙོ་རྣམས་ནས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཎྜལ་རྟེན་གསུམ་འདེགས་འབུལ་གནང་བའི་རྗེས། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་ཚང་མས་མགྲིན་དབྱངས་གཅིག་གིས་སྐུ་ཕྱྭའི་ཞབས་རིམ་འབད་སྒྲུབ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་ཆེ་བསྟོད་འཚམས་འདྲི་དང་གཏང་རག་གསོལ་ཚོགས། སྐུ་རླུང་དར་འཛུགས། གླུ་གར་འཁྲབ་སྟོན་སོགས་གནང་རྗེས། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་འཁྲུངས་ལྷས་དབུས་པའི་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་ཞིག་ཀྱང་གནང་སོང་། ང་ཚོ་དེ་ཆོས་ཕྱོགས་ཀྱི་མཛད་སྒོ་བྱས། ཨ་ནི་གཙོ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྨིན་སྒྲུབ་འཐུས་ཚང་ཞུས་ནས། ཨ་ནི་འདུག་སེ་དེ་རིང་དཔེ་ཡག་པོ་བྱུང་སོང་། ཁོང་མཛད་འཕྲིན་རྒྱས་པ་དང་སྐུ་ཁམས་བཟང་བ་དེ་འདྲས་ཀྱི་ངས་སྨོན་འདུན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱ་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ། དེ་ག་ནང་བཞིན་ཨ་ནི་༸གོང་ས་མཆོག་གི་ཨ་ནི་ཐུགས་ཀྱི་དགོངས་པ་ཨ་ནི་བོད་མི་ཆོལ་ཁ་གསུམ་དེ་ཨ་ནི་གཅིག་རྡོག་རྩ་གཅིག་སྒྲིལ་ངང་ནས་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཐུབ་པའི་ཨ་ནི་སྨོན་འདུན་ཞུ་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་གནང་། རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དང་གྲོང་ཁྱེར་ནིའུ་ཡོག་སོགས་ཨ་མི་རི་ཀའི་ཤར་ནུབ་ཀྱི་ས་ཁུལ་མང་པོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་དང་ཞུ་མུས་ཡིན་པ་ནས། ནུབ་ཕྱོགས་ཀ་ལི་ཧྥོར་ནི་ཡའི་ས་གནས་སན་ཧྥ་རན་སིས་ཀོའི་ནང་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་ཉིན། བྱང་ཨ་རིའི་བོད་ཕྲུག་ཚོའི་ཆེད་དུ་བོད་སྐད་སློབ་ཁྲིད་ཀྱི་ཀློག་དེབ་ཁག་ཅིག་ཤེས་རིག་བཀའ་བློན་མཆོག་གིས་དབུ་འབྱེད་གནང་བ་དང་། དེ་བཞིན་ཁུལ་དེར་སྒྲོལ་མ་འབུམ་ཐེར་གསོག་སྒྲུབ་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་སྐར་སྲུང་བརྩི་ཞུས་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཆ་དགུང་གྲངས་81ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན་ནས། བོད་རིགས་ཚོགས་པའི་གོ་སྒྲིག་འོག་ཚོགས་པའི་སྤྱི་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་། ཚོགས་པའི་ཚོགས་གཙོ་སྐལ་བཟང་འབྱུང་གནས་ལགས། དེ་བཞིན་སེར་བྱེས་དགེ་འདུན་བཞི་གྲྭས་དབུས་པའི་མི་གྲངས་བརྒྱ་ཕྲག་མང་པོ་འདུ་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་སྐར་སྲུང་བརྩི་ཞུས་སོང་། སྐབས་དེར་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བོད་པའི་སློབ་ཕྲུག་ཚོར་སྐད་ཡིག་དང་རིག་གཞུང་སློབ་ཁྲིད་གནང་རྒྱུའི་ཐོག་ལ་འབད་བརྩོན་གནང་དགོས་སྐོར་གསུངས་སོང་། ད་དེ་སླེབས་ནས་ང་ཚོ་གོ་ཆོད་པ་ཅིག་དེ་ག་རེ་རེད་ཟེར་ན། ང་རང་ཚོ་སྤུ་གུ་ཚོ་བོད་པ་རང་བོད་པ་རང་ཡོང་ཐབས་ཤིག་དེ་གལ་དང་པོ་དེ་ལ་བོད་པའི་སྐད་དེ་ད་གི་ཡི་གེ་དེ་ཡང་དགོས་ཀྱི་འདུག་ཡིན་ན་དང་པོ་དེ་སྐད་དེ། མཛད་སྒོའི་ཐོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་འབྱུང་གནས་ལགས་ནས་བོད་མི་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་ཡོད་པ་བཞིན། ལས་འགན་སྒྲུབ་རྒྱུའི་ཐོག་ལ་བོད་མི་རེ་རེར་འགན་ཡོད་པ་དེ་དྲན་སྐུལ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས། བལ་ཡུལ་གཞུང་གིས་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུར་དམ་དྲག་ཆེན་པོ་བྱས་པར་མ་ཟད། ས་གནས་བོད་མི་ཁག་ཅིག་དུས་ཡུན་ཆུ་ཚོད་འགའ་ཤས་རིང་བཙོན་འཇུག་ཀྱང་བྱས་ཏེ། རྗེས་སུ་གློད་གྲོལ་བཏང་ཡོད་པ་རེད། འདིའི་སྐོར་གནས་ཚུལ་རྒྱས་པ་ཚེ་བརྟན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ད་ལོའི་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་མཛད་སྒོ་དང་འབྲེལ་བའི་ཐོག་ནས། མཆོད་འཇོར་ས་གནས་འགོ་འཛིན་སྐལ་བཟང་དོན་གྲུབ་ལགས་དང་ཧི་མ་ལ་ཡའི་མི་རིགས་ཐེ་བའི་བོད་མི་29ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་པ་རྣམས། བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཧུ་རོན་དང་ཨིན་ཧུ་རེད་བཅས་ཀྱི་ཐབས་ཤེས་འོག་ནས། འཁྲུངས་སྐར་གྱི་ཉིན་མོའི་ཕྱི་དྲོ་ཆུ་ཚོད་4པའི་ཐོག་གློད་གྲོལ་བཏང་ཡོད་པ་རེད། ཁ་སང་ཕྱི་ཚེས་7གྱི་སྔ་དྲོ་མཆོད་འཇོར་ས་གནས་འགོ་འཛིན་ལས་ཁུངས་ཀྱི་ནང་། མཆོད་འཇོར་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་དང་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་གི་སྤྱི་ཁྱབ་འགན་འཛིན་བསོད་ནམས་ཚེ་རིང་ལགས་དང་མཉམ་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ནས། འཁྲུངས་སྐར་གྱི་ཆོག་མཆན་དང་འབྲེལ་བའི་སྐོར། སྐལ་བཟང་དོན་གྲུབ་ལགས་ཀྱིས་གསལ་བཤད་འདི་ལྟར་གནང་སོང་། ད་ལྟ་ང་ཚོ་གི་དེ་རྫོང་དཔོན་ལས་ཁུངས་ལ་ད་ལྟ་བལ་ཡུལ་དོན་གཅོད་བརྒྱུད་ནས་ཨ་ནི་བཀའ་འཁྲོལ་ཞུས་པ་དེ་ཡིག་ཐོག་ནས་རང་ཕུལ་རེད། ཡིག་ཐོག་ནས་ཕུལ་དུས་ག་ལ་ཚུར་ཡིག་ཐོག་ནས་ལན་རྩ་བ་ཉིད་ནས་གནང་གི་ཡོད་མ་རེད། ངག་ཐོག་མ་གཏོགས། འདི་ཡིན་དུས་གང་ལ། 2016གི་སྤྱི་ཟླ་7པའི་གི་ཏ་རིག་5བར་དུ་གཙང་མ་གཙང་རྐྱང་རང་ཡོད་རེད། རྩ་བ་ཉིད་ནས་འདི་བཀག་དམ་དང་བྱས་དང་དེ་འདྲའི་འཆར་གཞི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་གི་དངོས་གནས་གནས་ཚུལ་ཅིག་བཀག་དམ་ཡོད་པ་ཡིན་ན་འདི་སྔོན་ལ་ལུང་པ་ལ་བཀའ་འཁྲོལ་ཞུས་ནས་ཐོབ་ཐང་མེད། མ་ཐོབ་པ་ཡིན་ན་ཨ་ནི་མ་བྱེད་རོགས་གྱིས་ལབ་ནས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གསལ་པོ་ཞུས་ཡོད་རེད། ང་ཚོས་བཀའ་འཁྲོལ་ཐོབ་པ་གཞིར་བཟུང་གི་རང་གཞི་བཞག་བྱས་ཨ་ནི་ང་ཚོ་གི་མཛད་སྒོ་གྲ་སྒྲིག་བྱས་རེད། ཨ་ནི་འདིའི་ཞོགས་པ་འཁྲུངས་སྐར་གྱི་ཞོགས་པ་ཉིན་གུང་ཆུ་ཚོད་6དང་ཕྱེད་ཀ་ལ། ཁོང་རྣམ་པ་ལ་ག་རེ་ལབ་ཡོད་རེད་ལབ་ན། ད་ཧམ་པ་གཅིག་གིས་ཧམ་བཤད། བདེན་པ་གཅིག་གིས་ངུ་ཤོར་ཡ་རང་རེད། ང་ཚོ་རང་དབང་ལུང་པ་མེད་ས་དུ་སྐྱབས་བཅོལ་ཡིན་དུས། ད་ཁོང་ཚོ་ལ་བཀའ་འཁྲོལ་རྩ་བ་ཉིད་ནས་ཞུ་ག་སླེབས་མ་སོང་། འདི་ཡིན་དུས་གང་ལ། ནང་སྲིད་ལས་ཁུངས་ནས་རྫོང་དཔོན་ལ་བཀོད་ཁྱབ་སླེབས་སོང་། ཨ་ནི་ང་ཚོའི་རྫོང་དཔོན་ལས་ཁུངས་བཀོད་ཁྱབ་གཞིར་བཟུང་གི་ཉེན་རྟོག་པ་ལ་ཨ་ནི་འདི་ཐད་ཀར་བཀག་རོགས་བྱེད་ཡིན། འདི་མ་ཟེར་བ་བྱས་ད་ལྟ་དེ་ལ་སྐུ་པར་བེད་ཁོ་རང་10་by་13 feet འདི་འདྲ་མང་པོ་ཞིག་བཞག་བཞག་བོད་ཡིག་ཡི་གེ་ལ་བྲིས་བྱས། འདི་བོད་ཡིག་ཡི་གེ་དེ་ཚོ་དེ་ཨ་ནི་རྒྱ་མིའི་གཞུང་ལ་གནོན་ཤུགས་ཀྱི་ཡི་གེ་དེ་འདྲ་མང་པོ་ཞིག་བྲིས་བཞག་ལབ་ནས་ཁོང་རྣམ་པ་གི་གསུང་ཡས་འདི་ལ་མཐའ་གཅིག་ཏུ་ཨ་ནི་འདི་བཀག་དམ་ལམ་སང་བྱེད་དགོས་ཡོད་ལབ་ནས་དེ་འདྲས་ཀྱི་ད་ལྟ་དེ་བའུ་ད་ཉེན་རྟོག་པ་གི་ཨ་ནི་DSP གི་གསུང་ཡས་འདི་རེད། འདི་ཡིན་དུས་གང་ལ་ཨ་ནི་འདི་འདྲའི་ཐུགས་རྗེ་གཟིགས། ཨ་ནི་མདང་དགོང་ཁ་སང་རང་འདི་ངོས་ཞུབ་འདི་ཨིན་ཊ་རེ་སི་གནང་ཡོད། འདི་ང་ཚོ་ལ་ཡོད་རེད་ལབ་ལབ་དུས་ང་ཚོ་སྒང་ནས་བཀའ་དགོངས་གཞིར་བཟུང་ལ་ཐག་ཆོད་དགོས་རེད། ཁྱེད་རང་ཚོ་ག་རེ་ཡིན་ལབ་ཡིན་ལབ་སྐད་ཆ་བཤད་མ་ཡོང་ལབ་ནས་ང་མཐའ་གཅིག་ཏུ་འབུལ་རྒྱབ་དང་ཁྱེད་རང་ཁྲིད་ཡས་རང་ཡིན། བལ་ཡུལ་གྱི་ཉིན་རེའི་ཚགས་པར་ཨ་ན་པུར་ན་པོ་སི་ཊི་གི་ནང་ཕྱི་ཚེས་7་གྱི་ཉིན་འཁྲུངས་སྐར་བཀག་སྡོམ་བྱུང་བའི་གནས་ཚུལ་ཞིག་སྤེལ་ཡོད་པའི་ནང་། སི་ཌི་ཨོ་ཞེས་ཀཏ་མན་ཌུ་རྫོང་དཔོན་ལས་ཁུངས་ཀྱི་སྤྱི་ཁྱབ་རམ་ཀྲིཤ་ན་སུ་བེ་དི་ལགས་ཀྱིས་ཆོག་མཆན་མེད་པར་མཛད་སྒོ་གོ་སྒྲིག་ཞུས་ཡོད་པ་དང་། ནང་སྲིད་ལས་ཁུངས་ཀྱིས་བཀའ་ནན་པོ་གནང་བ་གཞིར་བཟུང་ལག་བསྟར་བྱས་པ་ཞིག་རེད་ཅེས་གསུངས་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། དེང་སྐབས་རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁོངས་ཆབ་མདོ་རི་བོ་ཆེ་ས་གནས་ཀྱི་བོད་པ་དང་རྒྱ་མིའི་དཔོན་རིགས་ཚོས། ས་གནས་བོད་མི་ཚོས་བདག་ཏུ་བཟུང་བའི་ས་ཆ་ཡོངས་རྫོགས་རྒྱ་ནག་གཞུང་དང་རྒྱ་ནག་དམར་ཤོག་ཚོགས་པར་བདག་དབང་ཡོད་པ་བརྗོད་དེ། བོད་མི་དེ་དག་གི་ས་ཆ་གཞུང་བཞེས་བཏང་ཞིང་། གུན་གསབ་ཏུ་ས་ཁྱོན་མི་ཊར་གྲུ་བཞི་མ་རེར་རྒྱ་མིའི་སྒོར་མོ་25འམ་ཨ་མི་རི་ཀའི་ཌོ་ལར་3་ཙམ་ལས་སྤྲད་ཀྱི་མེད་པ་བོད་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་བྱས་ཡོད་པ་རེད། ད་དུང་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་བྱས་པར་གཞིགས་ན། ས་གནས་བོད་མི་སུ་ཞིག་ཡིན་རུང་ས་ཆ་འཚོང་རྒྱུའི་མོས་མཐུན་གན་རྒྱར་མིང་རྟགས་མ་བཀོད་ཚེ། བཙོན་འཇུག་བྱ་རྒྱུ་ཡིན་ལུགས་ཀྱི་ཉེན་བརྡ་ཡང་བཏང་ཡོད་འདུག་ཆབ་མདོ་རི་བོ་ཆེར་བྱུང་བཞིན་པའི་གནས་ཚུལ་ཁག་གཅིག་མཚུངས་བོད་ཀྱི་ས་ཁུལ་གཞན་གྱི་ཁག་ནང་ལ་ཡང་བྱུང་ཡོད་ལ། གནས་སྟངས་དེར་བོད་མི་ཚོས་ངོ་རྒོལ་སོགས་བྱས་པའི་རྐྱེན་གྱིས་རྡུང་རྡེག་ཕོག་པ་དང་བཙོན་དུ་ཚུད་པའི་གནས་ཚུལ་ཀྱང་བྱུང་ཡོད་པ་རེད། གསར་འགྱུར་ཞུས་ཚར། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུ་གོང་བཙན་བྱོལ་ནང་ཡོད་པའི་གླུ་མ་ཁ་བའི་བུ་མོ་ལགས་ཀྱིས་བཏང་གནང་བའི་སྐུ་ཚེ་བརྟན་ཅེས་པའི་གླུ་གཞས་འདི་སྤྱན་འབུལ་ཞུ་རྒྱུ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས།